ད་དེ་རིང་ཡང་གཟའ་ཉི་མ་རེད། གཟའ་ཉི་མ་ཡིན་ན་ཡང་ང་བརྙན་ཐུང་བཟོ་ཐུབ་ན་བཟོ་ཡ་འབད་བརྩོན་བྱེད་ཀྱི་ཡོད། འོ་བྱས་ནི་ད་དེ་རིང་ང་ཀེ་ཧྥེ་གཅིག་ལ་འགྲོ་ཡ་ཡིན། ཐེངས་མ་དང་པོ་ད་ང་རང་གཅིག་པུ་འགྲོ་ཡི་ར་ཀེ་ཧྥེ་ལ། ཁ་སང་སྔོན་མ་ཐེངས་མ་གཅིག་འགྲོ་ཡིན། འོ་དེ་ད་ཁ་ལག་སྐྱོ་ཡོད་ས་ལམ་སང་སླེབས་ཡིན་པ། ད་དེ་རིང་ལྷོད་ལྷོད་བྱས་ནས་ཕར་གཅིག་བསྡད་འོ་བསམ་སོང་། གཟུགས་པོ་བཀྲུས་ཚང་མ་བྱས་ཚར་ཡིན། ཁ་སང་འོད་ཟེར་ཁོང་ཚོ་སླེབས་དུས་ངས་ཀེ་ཧྥེ་གཉིས་ལ་ཁྲིད་འོ་ལན་ད་ར། གཅིག་ད་ཁྲིད་ར། གཅིག་ད་ང་དུས་ཚོད་འདང་མ་སོང་། ཨ་ནི་ཁྲིད་རག་མ་སོང་། ང་རང་ཡང་འགྲོ་མྱོང་མེད། འོ་དེ་དེ་རིང་ང་འོ་དེ་ལ་གཅིག་འགྲོ་ཡ་ཡིན། ཨ་ནི་ཁ་ལག་ཚོ་ག་འདྲ་འདུག་གཅིག་ངས་ཁྱེད་ཚོ་ལ་ལབ་ཡ་ལས་བྱེད་གོ། ཁ་ལག་ན་ཕ་ཡི་ལ་བིའུ་ཡག་པོ་ཡོད་རེད་ལབ་སོང་། ང་དེ་ལྷོད་ལྷོད་བྱས་ནས་བསྡད་ངེས་འགྲོ་སོང་ཡ། ཁ་ལག་ནང་དེ་བྱས་ནི་མི་འདུག་དུག་ལོག་ད་ཚང་མ་ནི་བཀྲུས་ཚར་ཡིན་ཡ། འོ་དེ་གིས་ཨ་ནི་ཚང་མ་ལོ་སྟོན་གི་སྟོན་གི་བྱེད་གོ། ད་ལྟ་གཟུགས་པོ་བཀྲུས་ཡིན་པ་ནི་ཀོ་ཊི་གྱོན་ཡང་དགོང་དག་གྲང་མོ་རེད་ཡ། ད་ལྟ་ཆུ་ཚོད་3་པ་ཙམ་འགྲོ་རེད་ཤག་ད་ང་འགྲོ་བྱ་ཡ་ཡིན་ཡ། གཞན་པ་ཡང་ད་ལྟ་ཀེ་ཧྥེ་ཞིག་ད་འོ་དེ་སྐར་མ་15་གོམ་པ་རྒྱག་དགོས་རེད་ལབ་སོང་ཡ། འོ་བྱས་ནི་ཚང་མ་ལོ་སྟོན་གི་སྟོན་གི་བྱེད་གོ། འགྲོ་བསྡད་ཡོད། ཀེ་ཧྥེ་དེ་འདྲ་ང་གཅིག་འགྲོ་དེ་ད་འོ་དེ་བིའུ་ཡག་པོ་ཡོད་ལབ་གོ་སོང་ཡ། ད་ག་འདྲ་འདུག་ཅིག་ལྟ་བ་ར། སྙིང་རྗེ་ལ་མེ་ཏོག་སེར་སེར། ངའི་ཟུར་ཚང་མ་ཡ་མེ་ཏོག་སེར་སེར་རེད། སྙིང་རྗེ་དྲགས་འདུག་ད་ཌེ་སི་ཊི་ནེ་ཤན་ལ་སླེབས་རུ་འདུག་གོམ་པ་སྐར་མ་15་ཙམ་རྒྱག་ཡིན་པ། ཐང་ཆད་སོང་། ཀེ་ཧྥེ་ཀ་ལིམ་པོང་ལ་དེ་སླེབས་སོང་། ཚ་ཚ་སི་ཡ་སོ་ཌ་པི་ཡིན་པ། ང་དེ་མ་བིའུ་ཡག་པོ་ཡོད་ལབ་ས་དེ་ཡག་པོ་འདུག་བིའུ་ཨེ་འདྲ་འདྲ་ཞིག་འདུག་ཚང་མ་ལོ་ད་ང་ཁ་ལག་མངགས་ཚར་ཡིན་ཡ། འདི་ཟ་ཁང་དེ་ལ་མི་སླེབས་མཁན་མང་པོ་འགྲོ་ཞིག་འདུག་ད་ར། འདི་རེད་ཤག་ད་སིཊ་ཚང་མ་པེག་རེད་ཤག་ངས་ག་རེ་མངགས་ཡིན་ལབ་ན་ཡ། ཅི་ཀེན་ཝིང་སི་བར་གར་ཨ་ནི་ཇིན་ཇར་ལེ་མོན་ཧ་ནི་ཊི་ཞིག་མངགས་ཡིན་ཡ། ང་གཅིག་པུ་ཆེད་དུ་ད་མང་དྲགས་ཤག་ག་ལབ་ན་ཅི་ཀེན་ཝིང་སི་པིས་དྲུག་འགྲོ་ལིག་ལབ་ཤག་ཡིན་ནའི་ལྷག་ན་ང་ཁྱེར་འགྲོ་བསམ་ཤག་བར་གར་འགྲོ་ཅིག་ཟ་སྙིང་བྲོ་སོང་། ཨ་ནི་ཁ་སང་མ་ཨར་ཊི་ཀེ་ཧྥེ་ཟ་དུས་ད་ཡོད་ཞིམ་པོ་འདུག་ད་འདི་ཡས་ག་འདྲ་འདུག་ལྟ་བ་ཡ། ཏིང་ངེ་འཛིན་ཆེ་བོ། སྐྱེ་ཚོགས་རུ་འདུག་མི་མང་པོ་འགྲོ་ཞིག་འདུག་ཡ། ངས་གི་རིན་ཊི་སླེབས་སོང་། ད་གཏོང་བ་ཡིན། གྲང་མོ་ཆགས་ཚར་ཡིན། ཨ་ནི་བིའུ་ཨེ་འདྲ་འགྲོ་ཞིག་འདུག་ད་ངས་ཁ་ལག་མངགས་རྒྱུ་སླེབས་སོང་། ཅི་ཀེན་ཝིང་སི་དང་བར་གར། བར་གར་ད་ཡ་ལྟ་བ་ད་ཁོ་ར་ཕ་ག་རེ་ཨར་ཊི་ཀེ་ཧྥེ་ཞིམ་མདོག་བ་འདུག་ཡ། ཡང་བྲོ་བ་ལྟ་བ་ར། ཟ་ཡ་ཡིན་འདུག་ཕར་ཚུར་གཅིག་ལྟ་དུས་མེད། ད་མཐར་ཐུག་འདི་ལ་ཁྱེད་རང་ངོ་ཤེས་མེད། ཡར་མར་གཅིག་ལྟ་དུས་བར་སྣང་གི་སྒང་ལ་ངའི་སེམས་པ་འཕུར་དུས་སྤྲིན་པ་ནག་པོ་ལ་ཁ་ཁ་ཚུར་གང་ནས་ཐོན་དུས་ངས་ཉིན་མཚན་མེད་པར་འཕུར། ཆར་དུས་ཤོག་རྩེ་ཆེན་པོ་འདི་ག་ལ་ཡིག་ཚད་བཏང་ནས་ཐུགས་རྒྱལ་ག་ནས་ལམ་ཁ་ག་ཚོད་ལ་ཁ་ཕྱིན་ནས། ཚང་མ་ལོ་ད་ང་ཁ་ལག་ཟ་ས་ཡིན། བར་གར་ད་ཨེ་འདྲ་འགྲོ་རེད་ཤག་དེ་རྒྱ་གར་སི་ཊའིལ་འགྲོ་བཙོང་དང་ཚང་མ་འདུག་ཡ། བར་གར་ན་བེད་ཁོ་ར་ཕར་ཕྱོགས་ཁ་ངོ་ཀེ་ཧྥེ་ཞེ་བོ་དེ་ཡག་འདུག་ཅི་ཀེན་ཝིང་སི་ཡག་པོ་འདུག་ཡ། དེ་ལ་ད་ང་དེ་ནང་འཇམ་འགྲོ་ཞིག་ཉོ་ག་སླེབས་ཡིན་པ་ཡ། སུ་ཝེ་ཊར་ལ་སྒོར་མོ་1800་རེ་ཞིག་བབས་པ་རེད། འོ་གོང་ཆེན་པོ་འདུག་ཉོས་མེད་ཡ། ཡིན་ནའི་སྙིང་རྗེ་མོ་འདུག་ཡ། ཀ་ལར་དེ་ཨེ་འདྲ་རེད་ཤག་དེས་ཌི་ཛའིན་ཡོད་ཀྱི་རེད་ཡ། སྦ་ཁུག་ཨེ་འདྲ་ཡོད་ཀྱི་རེད། གོང་ཆེ་འགྲོ་ཞིང་། ཚང་མ་ལོ་ང་ད་ལྟ་རང་རུམ་ལ་སླེབས་ཡིན། ཨ་ནི་ད་ཅི་ངས་སུ་ཝེ་ཊར་ཅིག་ལྟ་ས་ཡ། འོ་དེ་ལ་ཚོན་མདོག་གསུམ་འདུག་ཡ། གཅིག་པར་པལ། གཅིག་ཡེ་ལོ། ཨ་ནི་ད་ལྟ་གྱོན་གོས་ཤིག་ད་འོ་དེ་གསུམ་འདུག་ཨ་ནི་པར་པལ་ད་ང་ཉོས་མེད་ཡ། དེ་ཁ་དྲོ་ཁ་དྲ་གི་རོ་ཚོར་སོང་ཡ། ངེད་ཀྱིས་ད་ཅི་དཀར་པོ་དེ་ཉོས་མེད། ངས་སེར་པོ་དེ་ཉོས་ཡིན་པ། ཁྱེད་ཚོ་ལ་གྱོན་ནས་སྟོན་གོ། ཨ་ནི་སྒོར་མོ་ཡ་ངས་ལ་ས་1800་རེ་ཞིག་ལ་ས་ཡ། ལྕགས་དང་ལྕགས་དང་ལ་ཅེ་ལྕགས་མ་ལ་སེ་1400་མ་ཞིག་བཏང་མ་སོང་། ཨ་ནི་ཉོས་ཤག་ཡ། འོ་དེ་ཁྱེད་ཚོ་ལ་གྱོན་ནས་ཅིག་སྟོན་ཡིན་དེ། སེར་པོ་ཡང་ཡ་སེར་སྐྱ་དེ་མ་ལྟ། སེར་པོ་སེར་རྐྱང་ཅིག་ཡ། དཀར་པོ་ཅིག་ཡ། འོ་དེ་མ་རེད། དེ་བ་ཊར་ཡེ་ལོ་འགྲོ་ཡ། དེ་སེར་པོ་སྙིང་རྗེ་ཅིག་འོ་དེ་རེད། ག་འདྲ་འདུག 1400། བཟོ་ལྟ་སྙིང་རྗེ་མོ་མཐོང་སོང་དེ་སུ་ཡ། བུ་མོ་ཚ་བོ་འགྲོ་མཐོང་ས་འོ་དེ་གི། ད་ཡག་པོ་ཕྱིན་འདུག I'll be watching you. དེ་ཀ་ལར་འདི་རེད། སྙིང་རྗེ་མོ་འདུག་ད། ཝའོ་སྙིང་རྗེ་མོ་མཐོང་སོང་། འོ་འདི་རེད། ད་དེ་རིང་ང་ཀེ་ཧྥེ་འགྲོ། ཨ་ནི་ངས་ད་ནང་འཇམ་ཅིག་ཉོས་ཡིན་པ་ཡ། ཨ་ནི་འདི་མཐོང་སོང་། འདི་སྙིང་རྗེ་མོ་མཐོང་སོང་། འདི་ཉོས་ཡིན། ད་འདི་ཚོ་ཡ་ཝ་ཤིང་མ་ཤིན་ན་བཏང་ཡ་མི་འདུག་འདི་ཚོ་ད་ལག་པ་ཡི་བཀྲུ་ཡ་རང་རེད་ཤག་སྤུ་ཡིན་འདི་ཡ། འཇམ་པོ་ཡོད་དོ་ཡོད། འཇམ་པོ་དོ་ཡ། ཚང་མ་ལོ་བའི། ཚང་མ་ལོ། ད་དེ་རིང་རེས་གཟའ་ཉི་མ་རེད། ད་འདི་རྗེས་རེས་གཟའ་ཉི་མ་དེ་རེད་ཡ། ད་ལྟ་བརྙན་ཐུང་ལྟ་དུས། ཨ་ནི་རེས་གཟའ་ཉི་མ་ཡིན་དུས་ཡང་ང་ཁྲུས་བརྒྱབ་ནང་གཙང་མ་བཟོས་ཕྱིན་པ། ཨ་ནི་འདི་ཆུ་ཡིན་གདོང་པ་ལ། ཀོ་རི་ན་ཅི་མ་སི་ཡ། ཕེས་མ་སི། ད་ལྟ་རང་ཆུ་ཚོད་ཟིན་གདོང་པ་ལ་ཡ། ཨ་ནི་ད་ང་དེ་རིང་ག་རེ་ཊ་རའི་བྱས་ཡིན་ལབ་ན་ཡ། སྨན་རྩིས་ཁང་ང་ཅི་པྲོ་ཌག་ཅིག་ཡོད་རེད། མིང་ལ་ཡ་སྐྲ་ལྕུག་ཟླ་འོད་ལབ་ཡོད་རེད་ཡ། འདི་ད་འདི་རེད་ཡ། ཧེར་ཀྲིམ་འགྲོ་ཡ། ཨོ། མགོ་བཀྲུས་ཚར་ནས་བྱུགས་ན་འགྲིག་གི་རེད་ལབ་ཟེར་ཡ། མགོ་མ་བཀྲུས་སྔོན་ནས་བྱུགས། ཨ་ནི་ཡང་མགོ་བཀྲུས་ན་འགྲིག་གི་རེད་ལབ་ཟེར་ཡ། དེ་ཐོག་ཏུ་ཀྲིམ་རེད་ཤག་ཀྲིམ། ནམ་རྒྱུན་ང་སི་རམ་བྱུགས་ཡོད། ད་སི་རམ་ཚབ་དེ་རིང་ང་འདི་བྱུགས་ནས་ཊ་རའི་བྱས་ཡིན་པ། ཡག་པོ་འདུག་ད་ཡིན་དྲི་མ་ཞིམ་པོ་འདུག་ཡ། སྐྲ་ལྕུག་ཟླ་འོད་རེད་ཤག་མིང་ལ། ད་འདི་ག་འདྲ་ཞིག་འདུག་ད། ནམ་རྒྱུན་ང་ཚོ་གདོང་པ་ལ་ཞག་ཚི་བྱུགས་ཡ་འོང་འགྲོ། སྐྲ་ལ། སྐྲ་ལ་འདི་བཞིན་བྱུགས་ཡིན་ཟེར་གི། གསར་པ་རེད་ཤག་ཡ། ཡག་པོ་འདུག་ལབ་ད་ལྟ་ད་ང་དེ་རིང་ཐེངས་མ་དང་པོ་ཊ་རའི་བྱུགས། ནམ་རྒྱུན་ང་སྨན་རྩིས་ཁང་ཅིག་པྲོ་ཌག་མང་པོ་ད་བེད་སྤྱོད་བཏང་གི་ཡོད་དོ་ཡ། ད་ང་རང་སྨན་རྩིས་ཁང་ཡིན་ཙང་ལབ་ཡིན་མེད། ད་མ་གཞི་ནས་ཡག་པོ་ཡོད་རེད་ལབ་ན། དམིགས་བསལ་གྱི་མཁྲིས་བྱུག་བྱས། མཁྲིས་བྱུག་ལོ་ཤོན། མཁྲིས་བྱུག་ལབ་ན་ད་མཁྲིས་པ་ལོ་ཤོན་ལབ་ཤག་ད་འོ་དེ་ཡ། ཡག་པོ་ཡོད་རེད་ལབ། ཨ་ནི་དེ་རིང་ང་ད་ལྟ་ཆུ་ཚོད་ཡ་འདི་རེད་ཤག་ད་ཆུ་ཚོད་2་པ་འགྲོ་རེད་ཤག་ང་ཁ་ལག་བར་ཟ་མི་ཞོགས་པ་ནས་ཕྱིན་ཡ་ཟས་ཉོབ་སོང་། ཨ་ནི་ཟ་ཡ་ལ་གྲོད་ཁོག་ཡ་ལྟོགས་མ་སོང་ཡ། ཆུ་འཐུང་བསྡད་བསྡད་པ། ད་ཁ་ལག་ཅིག་ཟ་དགོས་བསམ་སོང་། ནམ་རྒྱུན་ནས་ང་ཕྱི་ལོགས་ལ་འགྲོ་ཡ། ཁ་ལག་ཕྱི་ལོགས་ཟ་འགྲོ་ད། དེ་རིང་གནམ་གཤིས་ཏིས་གྲང་མོ་རུ་ཅིག་ཡ། གནམ་འཐིབས་བསྡད་ཀྱི་འགྲོ་ཞིག་འདུག་ང་ཁ་ལག་ང་རང་ནང་ལ་བཟོས་ཡིན། ཨ་ནི་ནང་བཟོས་ལ་ཚེ་རུ་ཁ་བོ་བྱོས་མར་ད་རྫོགས་ཚར་ཡ། ཨ་ནི་འདི་ཟ་དགོས་བསམ། ཁི་ཆི་ཌི་འདུག་ཚ་བོ་ཚ་བོ་ཚ་བོ་ཅིག་ཟ་དགོས་བསམ་ཤག་ད་ཡ་ཁི་ཆི་ཌི་ཟ་དགོས་བསམ་ས་ར། དེ་རྫོགས་ཤག་དེ་རྫོགས་ཤག་ད་ང་ཁར་ཟ་བག་ལེབ་རུ་ཟ་དགོས་ཟེར། བག་ལེབ་ཟ་ཡི་ད་ཉིན་གུང་ཡ། མ་གཞི་ང་བག་ལེབ་དགའ་བོ་ཡོད་ཡ། འོ་དེ་གི་བག་ལེབ་ཟོས། སབ་ཇི་མེད། ང་ཅཊ་ནི་རུ་ཟ་ཡ། ལྟད་མོ་ལྟ་ཡི་དེ་རེད། བག་ལེབ་གསུམ་བཟོས་ཡིན། བག་ལེབ་བཞི་ཡོང་། བག་ལེབ་བཞི་བྱས། ཨ་ནི་ཀོ་ཧྥི། ད་ལི། གོང་བུ་ཅི་སི་པན། ད་འདི་ངས་ཀྱི་ཉི་མ་ཡི་ཁ་ལག་དང་པོ་དེ་རེད། ད་ཟ་ཡི་གྲོད་ཁོག་ལྟོགས་སོང་། ཚང་མ་ལ་སྟོན་གྱི་སྟོན་གྱི་གོ། དེ་རིང་ཉི་མ་ཉིན་གང་ཁ་ཀུ་ཟ་མེད་ཡ། ཨ་ནི། ད་འདི་ཆུ་ཚོད་4་པ་ལ་ངས་གཅིག་ཟ་ཟ་ཡ། བག་ལེབ་དང་། གྲོད་ཁོག་སྙོམས་པོ་རུ་རྒྱག་ཟ་ཡ། བག་ལེབ་གསུམ་ཟ། ད་ལི་བཏུང་། སྒོ་ང་ཟ། ད་ཝོག་མ་འགྲོ་ད་ཡ། གྲོད་ཁོག་ཚང་མ་གཅིག་བྱེད་བདེ་བོ་ཅིག་འདུག་ཡ། འོ་དེ་ད་ང་ཝོག་འགྲོ་བསྡད་ཡོད། ནང་ཁུང་ཆ་རོ་འདུག་ཡ། དགོན་པ་ལ་ཝོག་འགྲོ་བསྡད་ཡོད། དེ་འགྲམ་དེ་དགོན་པ་ཅིག་ཡོད་རེད། ད་ང་ཚོ་ཉིན་གུང་ཞལ་ལག་གི་བར་གསེང་རེད། ཨ་ནི། ཁ་སང་ངའི་གྲོགས་པོ་གིས་སྦེལ་ཀོབ་ནས་རྔན་པ་བསྐུར་དགོས་ལབ་ས་ཡ། ག་ལབ་ན་དེ་ལ་སྦེལ་ཀོབ་ཚོང་དཔོན་ལ་དེ་ཚོ། ཕྱུ་པ་རེ་ཆ་ཉོ་ག་ལི་ད་ཡ། འོ་དེ་གི་ཞོར་དོ་ལ་བསྐུར་དགོས་ལབ་ས། འོ་དེ་ལ་ང་འགྲོ་ཡི། དེ་རག་སོང་ཉིན་པ། ད་ནང་ལོགས་ག་རེ་ག་རེ་འདུག་ངས་ཁྱེད་ཚོ་ལ་གཅིག་སྟོན་གོ། རུམ་ལ་ལི་ར་སྟོན། ད་ལྟ་ད་བར་གསེང་རྫོགས་རོ་འདུག་ཡ། ཤ་ཤ་ལས་ཀ་ཆགས་འགྲོ་རེད། ད་མི་ཡོང་ཁ་ལག་ཅིག་ཟ། འགྲོ་ཡིན་ལས་ཀ་བྱེད་ས། སྟོན་སྟོན་བྱེད་གོ་ཚང་མ་ལོ། ད་དེང་སང་ཀ་ལིམ་པོང་གནམ་གཤིས་སྐྱིད་པོ་གྲང་མོ་ཅིག་ཡ། ཀོཊ་ཨེ་འགྲོ་གྱོན་ན་ཏག་ཏག་འགྲོ་རེད་ཤག་ད་འདི་ངས་ཀྱི་ཉིན་གུང་ཞལ་ལག་ཤ་ཅོ་མེན་རེད། གླང་ཤ་ཅོ་མེན། ཨ་ཅག་གི་ཕག་ཤ་རེད། ཕག་ཤ་ཅོ་མེན། ཚང་མ་ལོ་ཞོགས་པ་བདེ་ལེགས། ད་དེ་རིང་དེ་ངས་པུ་རི་བཟོས་ཡིན་པ། ང་པུ་རི་རོ་བཟོས་ཤེས་མེད་ཡ། ཁ་སང་ཐེངས་མ་གཅིག་ཨ་མ་ཡིས་ཨེ་འདྲ་ཨེ་འདྲ་བཟོ་དགོས་རེད་འགྲོ་ལབ་ནས་ཕོན་ནང་ལབ་ད་ངས་ཊ་རའི་བྱས་ཡིན་པ། ཡོད་ཡག་པོ་ཆགས་སྐད། ང་རང་ཡོད་དགའ། དེ་པུ་རི། ཨ་ནི་ཅཊ་ནི་དང་སྒོ་ང་། ཨ་ནི་ཆུ་ཚ་པོ། ཨ་ནི་ལྟད་མོ་ལྟ་ཡི་དེ་ཟ་ཡ་རེད། ཨ་ནི་ཞལ་ལག་མཉེས་པོ་གནང་དགོས། བཀྲ་ཤིས་བདེ་ལེགས། ད་དེ་རིང་རེས་གཟའ་ཉི་མ་བྱས། ཨ་ནི་བི་ཌིའོ་མ་བཟོས་ནས་ཡོད་རྒྱུན་རིང་པོ་འགྲོ་སོང་ཡ། ད་ང་དེ་རིང་ད་ག་ཕར་ལ་ཁ་སང་ཀེག་ཅིག་ཟ་ཡིན་ད་ར། ཡོད་ཞིམ་པོ་འདུག་ཡ། ཀེ་ཧྥེ་ཅིག་འདུག་འོ་དེ་ལ་ཀེག་ཅིག་ཟ་འགྲོ་ཡིན། ད་ག་ད་ནང་དེ་བྱས་མི་འདའ་ཡ། འོ་དེ་གི་དེ་སུ་ཊར་གྱོན་ཡོད། ཇུ་ཏ་ཞིག་གྱོན། ད་ག་སྐོར་རྒྱག་འགྲོ་ཡིན། དགོན་པ་ལ་སྐོར་ར་ཞིག་རྒྱག་འགྲོ་ཡིན། ག་ལ་ན་དེ་རིང་དགའ་ལྡན་ལྔ་མཆོད་རེད་ཡ། བོད་ཟླ་10པའི་ཚེས་25རེད། ཚང་མ་ལོ་སྟོན་གི་སྟོན་གི་བྱེད་དགོས། ཀོཊ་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 ཀོཊ། ད་དེང་སང་དགུན་ཁ་སླེབས་འགྲོ་ར། ཨ་ནི་ཀོཊ་ནང་འཇམ། ཨ་ནི་དགོང་དག་གྱོན་ཡག་པོ་འགྲོ་ཡོད་རེད། གོང་ཁེ་བ་ལ་བ་ཛར་ལ། ཡིན་ནའི་འདི་ཚོ་འདི་ཡིན་ཟེར་སེ་ཀེན་ཧེན་འགྲོ་ཡ། དགུན་ཁ་གྱོན། འདི་མི་འདི་ཚོ་དེ་འབོག་རེ་འབོག་རེ་རྒྱག་ནས་ཁྱེར་འགྲོ་ད། ཇུ་ཏ་ཡོད་ཉོས་དེ། ཚང་མ་ཧོར་རྒྱག་དེ། དེ་ལ་ཀོཊ་ཁྲུས་ས་རེད། པ་ཅིག་ཟ་ཡིན། དེ་ལ་གོལ་ཀ་པ་ཚོ། ད་ཤི་ནི་བཟོས་ཏེ་ཤི་ཤེ་ང་སྒོའི་ཉོབས། ཚང་མ་ལོ་ད་ང་ད་ལྟ་ཡ་ཀེག་ཟ་ལེ་ཡིན། ཀེག་ཡ་ངེད་ཀྱི་ནིའུ་ཡོག་ཅིས་ཀེག་ང་ཡིན་པ་ཡོད་ཞིམ་པོ་འདུག་འཐུང་གི་འདུག་དེ། ཁ་སང་ང་སླེབས་དུས་ཡ་བྷི་ལུ་བེ་རི་ཟ་ཡིན་པ་ཞིམ་པོ་འདུག་ཡ། This time New York cheesecake try བྱེད་དུས། དེ་ལ་ཡ་ཀེ་ཧྥེ་ཆུང་ཆུང་ཞིག་འདུག་ར། ཀེག་འདི་ཞིམ་པོ་འདུག Eat Cake, Eat Cake Bakehouse ལབ་ནི་རེད་ཤག་ང་རང་གཅིག་པུ་ཟ་དེ་ཞིམ་པོ་འདུག་ཀེ་ཧྥེ་ཡ་ཆུང་ཆུང་ཞིག་འདུག་སྟེ། ལས་ཀ་བྱེད་མཁན་གཅིག་འདུག་ཡ། བདག་པོ་རེད་ཤག་མོ་རང་། ང་དེ་ཅིས་ཀེག་ཟ་དེ་ཡ། འདི་མ་ཇུས་གཏོགས་བྱས་འདུག་ཡིན་ནའི་ངོ་ཤེས་ནི་ཅི་ཡོད་མ་རེད། འདུག་འབྲེལ་བ་མི་འདུག་འདི་འགྲམ་དེ་མ་ཟ་ཁང་མང་དྲགས་འདུག་ཀེག་ཡ་འདི་གཉིས་པེག་བྱིན། ཅོག་ལེཊ་དང་། blueberry cheesecake, blueberry cheesecake དང་New York cheesecake. དགའ་ལྡན་ལྔ་མཆོད་ར་ནི་ང་ཡང་ལ་ཉོ་ལེ་ཡིན་པ། ནང་ལོགས་དྲུག་འདུག་ར་ནི་རྐང་ལྔ་ཉོས་ཡིན་པ། གྲོང་ང་30། རྐང་30ཉོས་ཡིན། དེ་བཞིན་གཤེགས་དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། སྡིག་ཀུན་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་བློ་བཟང་གྲགས་པའི་ཞབས་ལ་གསོལ་བ། ང་ཡིན་ར་མེན་ཟ་ཡ་རེད། རེ་སི་གར་ཟ་ཡ་རེད་མའོ། Ramen date. Ramen date. Long distance ramen date. ང་ཡ་འདི་ཟེར་ནག་པོ་མོ་མའོ། ད་སྐྱོ་ཤོག་ཡི་བེ་སེ་སུ་ས་རེད་ག་བེ་སེ། ཨུ་དེ། I'm going to have ramen. With Lay's. ང་ཡང་ལེས། ལེས་དང་ར་མེན་ནག་པོ་དེ་ཞིམ་པོ་ཡོད་རེད། ང་ཡང་50འདིར་གོང་འདི་ཡ་ཆུང་བ་འདི་མི་འདུག་དེང་སང་མ་ཤིན་ཁྱོད་ཚོ་སྡོད། ང་ཡ་ང་ལ་སི་པེ་ཤལ་འདི་ཡོད་རེད། བེ་སེ་ལ་འདི་ཡོད་མ་རེད། འདི་ཡོད། འདི་ཡང་ཟ་ཡ་རེད། ད་ང་ཡིན་སྐད་ཤེས་ཤེས་ཟ་ཡ་ཡིན། ཚང་མ་ལོ་བཱའི་བཱའི། བཱའི། ལོ་ད་དེ་རིང་ཉི་མ་རྗེས་དེ་རེད། ཨ་ནི་ད་ལྟ་ང་ཚོ་ཉིན་གུང་ཞལ་ལག་གི་བར་གསེང་རེད་ར། ཨ་ནི་ཁ་ལག་ཕྱི་ལོགས་ཅིག་ཟ་ག་འགྲོ་བསྡད་ཡོད། དེ་ར་བི་རི་ཡ་ནི་ཟ་ས་ཅིག་ཡོད་རེད་ལ། ད་ང་བི་རི་ཡ་ནི་མ་ཟ་ནས་ཨེ་འདྲ་རྒྱུན་རིང་པོ་འགྲོ་སོང་ཡ། ཨ་ནི་ག་འདྲ་འདུག་ཅིག་ལྟ་གོ། ཨ་ནི་སྟོན་གི་སྟོན་གི་ཅིག་གོ་ཚང་མ་ལོ། བི་རི་ཡ་ནི་ཐ་ལི་ཀ་བབ། ཟ་ཡིན་འདུག་སྟོ། སེམས་ཅན་ཆ་སོ་བི་རི་ཡ་ནི་ཚབ་ང་ཕ་ལི་ཟ་ཡིན་ལན་པ། བ་ཊར་ནཱན་དང་ཏན་དུ་རི་བྱས། ཨ་ནི་ཧའི་དར་བཱ་དི་ཅི་ཀིན། ཅི་ཀིན་ཡ་ཁ་ཚ་ཤོས་འདི་སྤྲད་དེ་ལ་ཡིན་པ། འདི་ཁ་ཚ་ཤོས་རེད་ལ། ཅི་ཀིན་རོལ། ཟ་རེད། བ་ཊར་ནཱན། ད་ངས་ཡ་ཅི་ཀིན་ཁ་ཚ་ཤོས་འདི་ང་ཡིན་པ། ཞིམ་པོ་འདུག་དང་། ཨ་རེ་ཞིམ་པོ་འདུག་ཁ་ཚ་པོ་འདུག་ཧའི་དར་བཱ་དི་ཅི་ཀིན། སེམས་ཀྱང་འོ་ལུས། ན་མ། ཚང་མ་ལོ་ད་ང་ཁ་ལག་ཟ་ཚར་ཡིན། བག་ལེབ་དང་ཤ་ཟ་ཡིན་པ། ཞིམ་པོ་བྱུང་སོང་། ཨ་ནི་ད་ང་ཚོ་ཉིན་གུང་བར་གསེང་གི་དུས་ཚོད་དེ་རྫོགས་འགྲོ་འདུག་ར། བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ཁ་སང་ནས་ཕྱིན་བརྙན་ཐུང་ཨོ་རྒྱག་ཡོད་རེད། འོ་ཚང་མ་མཉམ་དུ་བསྡུས་བཞག་ཡིན་པ། བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད། ད་ལམ་ཁ་ཨེ་འདྲ་སྐྱེན་ཚ། ཚང་མ་ལོ་སྟོན་ག་རེ། བརྙན་ཐུང་སྤྲོ་བོ་བྱུང་ཡོད་ན་ལའིཀ་ཤེར་སབ་སི་ཀ་རའིབ་བྱས་དྲན་མ་བརྗེད་རོགས་གནང་། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།